ཕུན་ཚོགས་ཉི་སྒྲོན་ལགས་ཀྱི་ད་སྐུ་ཚེའི་ལོ་རྒྱུས་དང་འབྲེལ་བའི་ད་ལྟ་སྒྲུང་དེབ་ཅིག་གི་ད་པར་སྐྲུན་གནང་ཚར་འདུག་ལ། ད་དེ་སྒྲུང་དེབ་ཁོ་རང་གི་ད་མཚན་བྱང་བར་ཕུན་ཚོགས་ཉི་སྒྲོན་ཞེས་བཏགས་གནང་འདུག་དེ་དམིགས་བསལ་ད་རྣམ་པ་ཚོ་རྩོམ་སྒྲིག་གནང་ཡ་ད་དེ་ག་འདྲ་གནང་དེ་ངོ་སྤྲོད་གནང་། དེ་ད་རེས་དགོང་དག་ད་རེས་ཉེ་དུས་རང་ང་ལ་ད་འབྲེལ་བ་བྱུང་སོང་། ཁོང་རྣམ་ཚོས་ད་གྲ་སྒྲིག་ད་སྔ་ས་ནས་ཡོད་ས་རེད། དེ་འདྲ་བྱས་དེ་བྱས་དེ་ནང་བྱས་ལ་ཡ། ང་ལ་ད་ཕལ་ཆེར་ཟླ་བ་གཅིག་ལྷག་ཅིག་གོང་ལ་འོ་དེ་འདྲ་ཞིག་འབྲེལ་བ་བྱུང་སོང་། ཁོང་རྣམ་ཚོས་འོ་དེ་འདྲ་ཞིག་ད་ཀོ་པི་གི་ཐོག་ནས་ཨ་ནི་ཅིག་སྤུ་གུ་ལ་སྒྲུང་དེབ་ཀློག་ཡ་དེ་འདྲ་ཞིག་བྱས། སྒྲུང་དེབ་དེ་གི་ད་འོ་ཀློག་ཡ་གི་ད་ཅིག་སྟེང་ཨ་ནི་ངའི་ལོ་རྒྱུས་ཐོག་ནས་མ་ཡིན། འོ་དེ་འདྲ་གསུང་གི་འདུག་ཁོ་རང་ཚོས་ད་ཚོགས་པ་དེ་འཚེ་མེད་ཞི་བའི་ལྟ་གྲུབ་ལས་འགུལ་ཁང་དེ་འདྲ་ཅིག་ཡིན་ས་རེད་ཤག་འོ་དེ་བྱས་བྱས་ལ་ཡ་གསུང་གི་འདུག་ཨ་ནི་ང་རའི་ངོས་ནས་བྱས་ནས་ལ་ད་ཅིག་ག་ཞུ་ར་ད་ཡང་ཁོ་རང་ཚོས་ཅིག་ང་ཚོ་ཆབ་སྲིད་བཙོན་པ་དངོས་གནས་ད་ང་འདྲ་དཔེ་མང་པོ་ཡོད་རེད་ར། དཔེ་མང་པོ་ཡོད་རེད། དེའི་དཀྱིལ་ནས་ཡང་ཁོ་རང་ཚོས་ཅིག་ད་ང་རའི་ཅིག་མྱངས་བསྡད་པའི་དེ་ལ་ཡང་ཁོ་རང་ཚོས་ཞིབ་འཇུག་ཅིག་གནང་བྱས་དེ་བཏང་པ་དེ་ལ་ངས་དེ་ག་ས་ར་ཅིག་ང་རའི་དཔེ་དགའ་བོ་བྱུང་ར། ད་གཅིག་ནས་དགའ་བོ་བྱུང་། གཉིས་ནས་ཅིག་ག་ས་ར་ཡང་ང་ཚོའི་ཅིག་ང་རང་སྒེར་ཐོག་གི་ཅིག་དགའ་བོ་ཙམ་མ་རེད། གཉིས་ནས་ད་ཅིག་ང་ཚོ་སྤུ་གུ་ཆུང་ཆུང་ངོས་ནས་ཅིག་ད་བོད་ནང་ལ་བོད་པ་ལ་དཀའ་ངལ་ད་ག་ཚད་འཕྲད་ཀྱི་འདུག་ང་ཕུན་ཚོགས་ཉི་སྒྲོན་མྱངས་བཞག་ས་མ་རེད་ད། ད་བོད་པ་ཚོ་བོད་ནང་ལ་དཀའ་ངལ་ད་ག་ཚད་འཕྲད་ཀྱི་འདུག་བཙོན་ཁང་ནང་ད་ག་ཚད་མྱངས་ཤག་བཙོན་ཁང་ནང་སྡུག་སྦྱོང་ད་ག་ཚད་སྟེར་གྱི་འདུག་སྤུ་གུ་ཆུང་ཆུང་ཅིག་ད་ལོ་8-9་ནས་ཡང་ཅིག་བོད་ཡིག་ཁྲ་ཁྲ་ཀློག་ཤེས་མཁན་ཅིག་ངོས་ནས་དེ་འདྲ་ཅིག་ཀློག་པ་ཡིན་ནའི་ལས་བོད་པ་ཚོ་དོན་ད་ང་ཚོ་ལ་ད་ག་ཚད་སྡུག་པོ་སྟེར་འདུག་བོད་ནང་བོད་མི་ཚོ་ད་ག་ཚད་མྱང་གི་འདུག་བསམ་པའི་སྤུ་གུའི་བསམ་བློའི་ནང་ཆུང་ཆུང་ནས་ལས་ཅིག་རྒྱ་མིས་སྡུག་སྦྱོང་སྟེར་གྱི་འདུག་མྱང་གི་ཡོད་པ་དེ་ཅིག་གོ་བརྡ་འཕྲོད་འཕྲོད་འགྲོ་དགོས་རེད་བ་བསམ་པའི་ཅིག་ཕ་མས་རྟག་པར་ལབ་བསྡད་པ་མེད་པ། སྤུ་གུ་སྒྲུང་དེབ་ཀློག་ཡ་དགའ་བོ་དེ་འདྲའི་ནས་དེ་འདྲའི་ཀློག་ད་དེ་འདྲའི་འདྲའི་འདུག་ག་ཨ་ཙི་དེ་འདྲའི་འདུག་ག་བསམ་པའི་སྤུ་གུའི་སེམས་ནང་ལ་དེ་དུས་ཆུང་ཆུང་ནས་ཅིག་ཡ་ཚོར་བ་ཅིག་སླེབས་ཡོང་ཡ་གི་དེ་འདྲས་ཀྱི་ཅིག་ལམ་བུ་ཅིག་བསྐྲུན་གྱི་འདུག་ག་བསམ་པའི་ང་དཔེ་དགའ་བོ་བྱུང་།